ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་ང་ད་ལྟ་འདི་བརྙན་ཐུང་འདི་ད་ག་ལབ་དགོས་རེད། ག་རེ་སྐོར་ལ་ཡིན་ལབ་ན། ད་ཁྱོ་ག་སྐྱེ་དམན་ཡོད་བར་ལ་ད་དཀའ་ངལ་འདྲ་འཕྲད་ཡོང་གི་འདུག་ཨ། ཨིན་འདྲའི་སྐོར་ལ་ངས་བཤད་དགོས་བསམ་སོང་ར། གང་ཡིན་ཟེར་ན་དེ་འདྲ་ང་རང་གི་དཀའ་ངལ་འདི་འཕྲད་ནས་སླེབས་ཚར་རྒྱུ་ཅིག་ཡིན་ར། འོ་འདི་ནང་བཞིན་གྱི་ད་དེ་འདྲ་དཀའ་ངལ་འཕྲད་བཞིན་པ་མང་པོ་ཡོད་ར། འོ་འདི་བྱས་ནས་ནི་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རེད་ར། འོ་འདི་ད་ཚང་མ་ལོ་ལ་འདི་ངེད་ཀྱི་ད་ཁ་ཤས་ཁྱོ་ག་སྐྱེ་དམན་ཚང་མ་ད་ཡག་པོ་ཡོད་རེད། ཁ་ཤས་ད་དཀའ་ངལ་འཕྲད་བཞིན་མཁན་མང་པོ་ཡོད་ར། འོ་འདི་ཚོ་ལ་ཅིག་ད་མ་ང་རང་གི་ཉམས་མྱོང་རེད། འདི་ག་ལ་ངེད་ཀྱི་ད་ངོ་ཤེས་པ་འདྲ་ཡོད་ར། རེ་ཟུང་གཉིས་ཟུང་ཡོད། འདི་ཚོ་ལ་ད་ད་འཕྲད་བཞིན་པའི་སྒང་ལ་རེད་ཤག་ར། ཨ་ནི་ང་མིང་ད་འདྲ་བཏོན་མེད་ར། མིང་ཁ་ཤས་བཏོན་དགོས་ར། ཡང་སྙིང་རྗེ་ཉན་གི་ར་ཡང་། འོ་འདི་བྱས་ནས་ཨ་ནི། འོ་འདི་བྱས་ནས་ད་གལ་སྲིད་ངའི་བརྙན་ཐུང་འདི་ལྟ་ཡི་ཡོད་ན། འདི་ཚོ་འདི་བསམ་བློ་ལ་འགྱུར་བ་འགྲོ་གི་ར་ཡ། འོ་འདི་བྱས་ནས་ངེད་ཀྱིས་མ་བཤད་སྙིང་བྲོ་སོང་ར། ད་ཇི་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད། ཨ་ནི་དཀའ་ངལ་མ་འཕྲད་མཁན་མང་པོ་ཡོད་རེད། ཁྱོ་ག་སྐྱེ་དམན་བར་འཆམ་པོ་བྱས། ད་ནང་གཅིག་ནང་ལོགས་ལ་ད་འགྲོ་སོང་བཏང་དགོས་ཡོད་ན་རེད། ག་རེ་ཡིན་ན་ཁྱོ་ག་སྐྱེ་དམན་མཉམ་ག་ཧ་རུ་བ་རུ་འགྲོ་སོང་བཏང་མཁན་ཡོད་རེད། གཅིག་གཅིག་ལ་བསམ་ཤེས་བྱེད་མཁན། གཅིག་གཅིག་ལ་ག་ལབ་དགོས་རེད། མགོ་ཚོས་མཁན་མང་པོ་ཡོད་རེད་ར། ཨ་ནི་ག་ལབ་དགོས་ལབ་ན་ད། ཁ་ཤས་འདུག་ཨ་སྙིང་རྗེ། ཁྱོ་ག་དབང་ཆེན་པོ་བྱས། ཁ་ཤས་སྐྱེ་དམན་དབང་ཆེན་པོ་ཡོད་ར། ད་ཁྱོ་ག་དབང་ཆེན་པོ་སྐྱེ་དམན་དབང་ཆེན་པོ་འདི་ཡོད། ད་འཛམ་གླིང་ནང་ལ་མང་པོ་ཡོད་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་མང་པོ་འདུག་ར། ཨ་ནི་མང་པོ་འདུག་ལ་བྱུང་མ་འདུག་ཡོད་ཡོད་ཤག་རེད་ར། ང་རང་ཡང་མཐོང་སོང་ར། ཨ་ནི་ངེད་ཀྱིས་འདི་འདྲའི་ད་ག་ལབ་དགོས་རེད། དམིགས་བསལ་ཇུས་གཏོགས་འདི་གལ་ཆེ་མེད། ད་ཡང་ང་རང་གི་ཉམས་མྱོང་དང་ང་རང་གི་ད་ང་རང་ལ་ད་ག་ལབ་དགོས་རེད། ང་རང་གི་རོགས་པ་འདྲ་གི་ད་ག་བ་ལས་ནས་ཅིག་ད་དཀའ་ངལ་འདི་འཕྲད་ཀྱི་འདུག་ལབ་ཡ་བྱས་པ། འོ་འདི་ལབ་ཡས་ཙང་ནི་ངེད་ཀྱི་བརྙན་ཐུང་འདི་མ་བཟོ་སྙིང་བྲོ་སོང་ར། ད་དཔེ་ཆ་བཞག་ན་ད་ཁྱོ་ག་སྐྱེ་དམན་ཅིག་ཡོད་པ་ཆ་བཞག་ཤོར་བ། ཁྱོ་ག་སྐྱེ་དམན་ད་ངས་དཔེ་བཞག་འོར་ད་ལོ་བྱུང་ཡས་དེ་བྱུང་གོ་ར། ད་ཡང་དཔེ་བཞག་ན་ཟེར་ཁྱོ་ག་སྐྱེ་དམན་ཅིག་ཡོད་ར། ཁྱོ་ག་དེ་དཔེ་དབང་ཆེན་པོ་ར། ད་སྐྱེ་དམན་དེ་ལ་ད་ལས་ཀ་ཅི་ཡོད་མ་རེད་ར། ཨ་ནི་སྤུ་གུ་ད་དཔེ་ཆ་བཞག་ན་སྤུ་གུ་གཉིས་ཡོད་པ་ཆ་བཞག་ཤོར་ར། སྤུ་གུ་གཉིས་ལྟ་དགོས་རེད། ཨ་ནི་ཁྱོ་ག་དེ་ད་ལས་ཀ་དཔེ་ཡག་པོ་ཡོད་རེད། ཨ་ནི་གླ་ཆ་དཔེ་ཡག་པོ་ཡོད་རེད། ཡིན་ནའི་ད་ག་རེ་ཡོད་ལབ་ན་ཕྱི་ལོགས་འགྲོ་དུས་ད་དཔེ་གྲ་རྒྱས་པོ། ད་གྲ་རྒྱས་པོ་ལབ་ན་ད་ག་ལབ་དགོས་རེད། དཔེ་ད་ཕྱི་ལོགས་ལྟ་དུས་དཔེ་མི་དེ་ཡག་མདོག་ཁ། ཨ་ནི་མི་དེ་དཔེ་དེ་ཁོ་ར་ཨ་མ་ཡག་མདོག་ཁ་ལ་སྐྱེ་དམན་ལ་དཔེ་ཡག་པོ་འགྲོ་བྱེད་ཡོད། ད་གདོང་མདོག་འགྲོ་ཡ་ཨིན་འདྲ་གདོང་པ་ཡོད་རེད། ད་སུ་ཡིན་ན་ཡ་ཕྱི་ལོགས་ལྟ་དུས་རྣམ་པ་མཛེས་པོ་མཐོང་གི་རེད་ར། མི་སུ་ཡིན་ན་རེད་ད་ར། ད་མི་ཚང་མ་སྡུག་ཅག་རེད་ལབ་དགོས་མ་རེད། ད་ཡང་ཁྱོ་ག་སྐྱེ་དམན་ཚང་མ་སྡུག་ཅག་རེད་ལབ་དགོས་མ་རེད། ད་ཁ་ཤས་དཔེ་ཡག་པོ་ཡོད་རེད། ད་ཡང་སོ་སོ་ཡིན་པ་སོ་སོ་ཧ་གོ་ར་ཡ། ཨ་ནི་ཁ་ཤས་ནང་ལོགས་ལ་ད་སྐྱེ་དམན་ལ་རྡུང་མཁན་ཡོད་རེད། སྐྱེ་དམན་ལ་ད་ག་ལབ་དགོས་རེད། བརྙས་བཅོས་བྱེད་མཁན་ཡོད་རེད། ཁ་ཤས་ཡང་སྐྱེ་དམན་ཁ་ཤས་ཧམ་པ་ཚ་བོ་ན་ཁྱོ་ག་ཉམ་ཆུང་འདྲ་ཁྱེར་ན་དེ་ཚོ་ལ་དཔེ་ཧམ་པ་བཤད་མཁན་ཡོད་རེད་ར། དཔེ་མང་པོ་ཡོད་རེད་ར། ཡིན་ན་ཡང་ད་ངེད་ཀྱི་དཀའ་ངལ་ཚ་ཤོས་དེ་ག་རེ་མཐོང་གོ་ལབ་ན་ཁྱོ་ག་སྐྱེ་དམན་བར་འགྲོ་སོང་བཏང་ཡ་ཞིག་འདུག་ད་དཔེ་ཆ་བཞག་ན་སྐྱེ་དམན་ཅིག་ལས་ཀ་ཅི་ཡོད་མ་རེད་ར། ལས་ཀ་མེད་ཙང་ཨ་ནི་ཁྱོ་ག་དེ་ལ་ད་གླ་ཆ་ཡག་པོ་ཡོད་རེད། ཨ་ནི་སྐྱེ་དམན་དེ་སྙིང་རྗེ་ད་འགྲོ་སོང་བཏང་ཡ་གི་ཨི་ནི་འདུག་ཁ་ཤས་ངེད་ཀྱི་ད་ང་རང་ཧ་གོ་ཡོད་ད་ར། མི་དེ་སུ་ཡིན་མིན་ཡོད། ཡིན་ནའང་སྙིང་རྗེ་སེམས་ནང་ལ་ད་དཀའ་ངལ་ཡོད་རེད། ག་རེ་ཡིན་ན་ཡོད། བུ་མོ་དེ་ལ་ཡོད། སྐྱེ་དམན་དེ་ལ་ཡོད། ཨ་ནི་འགྲོ་སོང་ད་ཚད་གཞི་བརྗོད་ར། ཟླ་བ་ལ་དེའམ་ད་ལ་ན་ད་དཔེ་ཆ་བཞག་ན་སྒོར་མོ་2500་ཞིག་ཁྱོད་ཟླ་བ་དེ་ལ་བཏང་ཐུབ་པ་བྱེད་དགོས་ཡོད་ལབ་བརྗོད། ད་དཔེ་ད་ཁྱེད་ཚོ་བསམ་བློ་བཏང་ད། དེའམ་ཚིག་ད་དཔེ་ཤ་སྒོར་མོ་2500་དེང་སང་ག་རེ་བཏང་གི་རེད། ཧ་ལས་ན་ད་སྒོར་མོ་3000 4000་གི་ག་རེ་བཏང་གི་འདུག་སྤུ་གུ་འགྲོ་སོང་བཏང་དགོས་རེད། ནང་གི་ཚལ་ཡིན་ན་ག་རེ་ཡིན་ན་ཉོ་དགོས་རེད། ཨ་ནི་ག་རེ་ད་ག་རེ་ད་སྤུ་གུ་ཅིག་ག་རེ་དགོས་ལབ་ན་ཉོ་དགོས་རེད། ད་སྐྱེ་དམན་དེ་ལ་དབང་ཆ་འདུག་གས། མི་འདུག་ཨ། སྐྱེ་དམན་ལས་དེ་ཆང་ས་རྒྱག་ཚར་ནས་ཡོད། མིན་གཅིག་མིན་གཅིག་ཁྱོ་ག་ལ་སྒུག་དགོས་ཡ་ཡོད་མ་རེད་ར། ང་ཡི་མྱངས་ཚར་རྒྱུ་ཅིག་ཡིན་ར། ཨ་ནི་སོ་སོ་ཡ་ལངས་དགོས་རེད་ད་ཡ་ཡོད། དཀའ་ངལ་འདི་འདྲའི་འཕྲད་བསྡད་མཁན་གྱི་ད་ང་ད་བྱུང་ཚར་ཚར་ར། ཨ་ནི་མ་བྱུང་མཁན་མང་པོ་ཡོད་ར། ད་སོ་སོ་གི་ཁྱོ་ག་གི་ཨིན་འདྲ་བྱེད་མཁན་ཡོད་ར། འདི་ཚོ་ཡ་ལངས་དགོས་རེད་ད། ཨ་ནི་སོ་སོ་གི་སྡུག་རུས་བྱས་ནས་འགྲོ་ཡ་ཡོད་མ་རེད་ད། སོ་སོ་ལས་ཀ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཆང་ས་མཉམ་རྒྱག་ནང་མི་གཅིག་རེད། སྤུ་གུ་དེ་སུའི་སྤུ་གུ་རེད། ཁྱེད་རང་གཉིས་ཀ་ཡི་སྤུ་གུ་ར། ར། ཨ་ནི་ཁྱོ་ག་དེ་གི་སྐྱེ་དམན་དེ་མི་ཚེ་སྐྱེལ་ཆེད་དུ་ཨ་ནི་ཆང་ས་རྒྱག་རེད། སྤུ་གུ་སྐྱེས་རེད། ད་ཁོའི་འགན་ག་རེ་ལབ་ན་ སྐྱེ་དམན་དང་སྤུ་གུ་གཉིས་ཀ་ཡ་ཁྲ་ཁྲག་ཏག་ལྟ་ཡ་ཅིག་རོ། ཡང་ན་སྐྱེ་དམན་ལས་ཀ་བྱེད་བཅུག་དགོས་རེད། ཁ་ཤས་སྐྱེ་དམན་ལས་ཀ་ཡ་བྱེད་མ་བཅུག་ཨ་ནི་ནང་ལ་སྡོད་དགོས་ཡོད་ལ་སྤུ་གུ་ཡོད་ད་འགྲོ་སོང་བཏང་ཡ་དེ་དཔེ་ཁོ་ར་ཉུང་ཉུང་ཞིག་སྤྲད། སྐྱེ་དམན་ལ་དཔེ་དཀའ་ངལ་འདུག་ཨ་ཡ་དྲང་པོ་བཤད། འོ་དེ་བསམ་བློ་བཏང་ལས་ར། དེ་འདྲ་བྱེད་མཁན་འདྲ་ཡོད་ར། དེ་ཚོ་བསམ་བློ་ཡག་པོ་བཏང་ལས་ར། འོ་ནི་གསུམ། ངའི་སྤྱི་ཚོགས་ནང་ལ་དེ་འདྲ་དཔེ་མང་པོ་ང་རང་ཡི་གོ་མྱོང་ཡོད་ར། ཨ་ནི་ཁ་ཤས་ཀྱི་ཁྱོ་ག་ནང་སྐྱེ་དམན་ཁ་ལ་ཁྱོ་ག་ད་ལས་ཀ་བྱེད་ནང་ལི་ར་ཡ། ཨ་ནི་ད་ཁྱོ་ག་ཁ་ཤས་དུ་དཔེ་ཉམ་ཆུང་ད་ལས་ཀ་བྱེད་ནི་དཀའ་ལས་ཁག་ནི་ལི་ར། སྐྱེ་དམན་ཁ་ཤས་དཔེ་རྫིག་རྫིག་ཚ་པོ་ཡོད་ར་ལ་ཟེར་ར། ཨ་ནི་ད་ཡང་སྐྱེ་དམན་ཁ་ལ་འོ་རེད། ཁྱོ་ག་ཁ་ཤས་ལས་ཀ་བྱེད་ནི་ལས་ན་ཡང་སྐྱེ་དམན་ལ་དེ་བརྙས་བཅོས་བཤད་ཇོ། ང་ཞི་བའི་བྱེད་ནི་ལས་ཡིན་མདོག་མདོག་འགྲོ་ཡ། ད་ཆང་ས་མཉམ་དུ་བསྡད་རེད། སོ་སོ་བརྩེ་དུང་མཉམ་དུ་སྤྲད་རེད། དེ་ནི་ཡག་ན་སྡུག་ན་རེད་ད་ཡ། ཨ་ནི་མཉམ་དུ་བསྡད་ར་ཡ། ད་སོ་སོ་གི་སྤུ་གུ་ཡོད་ན་རེད། ད་སྤུ་གུ་ལ་ལྟ་ནི་ཡོ། ཨ་ནི་ཁ་ལ་འོར་ད་ཁ་ཤས་ཀྱི་ལབ་ཡི་དོ། ང་སྤུ་གུ་ལ་ལྟ་ནི་ཨུ་ཚུགས་བརྒྱབ་ནི་བསྡད་ཡིན་ལབ་ཡི་དོ། འོ་ནི་གསུམ་ལས་ཨུ་ཚུགས་བརྒྱབ་ནི་སོ་སོ་གི་སྤུ་གུ་ཡོད་རེད། འོ་ནི་སྤུ་གུ་ལ་པཱ་ལགས་དགོས་རེད། འོ་ནི་ཁོ་ར་ཁ་མ་བྲལ་ན་ད་ཡག་ཤོས་ར་ཡ། ད་ཁ་ད་འུ་ཐུབ་ནི་སོ་སོ་མྱངས་བསྡད་ཡོད་རེད། སྤུ་གུ་དོན་དག་ལ་སོ་སོ་མྱངས་བསྡད་ཡོད་རེད། མྱངས་དགོས་མ་རེད་ལབ་ཡ་ར། འོ་ནི་གསུམ་ཡར་ལངས་ཡ་དེ་གལ་ཆེན་པོ་རེད་ལབ། ཡིན་དུས་སྐྱེ་དམན་དཔེ་མང་པོ་ཡོད་རེད་ར། ང་ཡི་མཐོང་མྱོང་ཡོད། ངའི་གྲོགས་མོ་ཡོད་རེད་ར། ཡིན་ན་ང་ལབ་ཡ་མེད་ར། དཀའ་ལས་འཕྲད་ནི་ཁ་འཁོར་བསྡད་ཡོད་རེད་སེམས་པ་ནང་ལ་ཡོད། ང་ལ་མང་པོ་བཤད་མྱོང་ཡོད་ར། ང་འོ་དེ་ངའི་རོགས་པ་ཁ་ཤས་ཅིག་ཡོད་རེད་ར། འོ་ནི་གསུམ། བསམ་བློ་བཏང་ལས་ར། དཀོན་མཆོག་གསུམ། ཁྱོ་ག་འོག་ལ་སྒུར་མ་བསྡད་ལས་ར། ཨ་ནི་ཁྱོ་ག་ཉམ་ཆུང་འདྲེས་ན་སྐྱེ་དམན་འོག་ལ་སྒུར་བསྡད་དགོས་མ་རེད། འོ་ནི་གསུམ་ལས་ར། ཁ་ཤས་དོ་བུ་ཁ་ཤས་དཔེ་ཡག་པོ་བྱས། སྐྱེ་དམན་ལ་དཔེ་ཁོ་ར་གསོལ་ལྷག་ལ། དཔེ་ཁོ་ར་ག་རེ་བྱེད་དགོས་ན་ད་སོ་སོ་གི་ག་རེ་འགྲོ་སོང་བཏང་དགོས་ན་རྒྱུ་རེ་ད་རྒྱུ་དཔལ་འབྱོར་ག་རེ་འགྲོ་སོང་བཏང་དགོས་ན་བཏང་། ལགས་ལ་སྐྱེ་དམན་གྱི་དོ་ཁ་སྤྲད། སྐྱེ་དམན་ཁ་ཤས་དོ་བླུས་འགྲོ་འདུག་ཡ། དེ་ཚོས་ཨ་ནི་ཡང་གར་བུ་དེ་ཚོ་དེ་གྲུངས་ཆོག་ལས་ར། དེང་སང་སྤྱི་ཚོགས་ནང་ལ་ཡ། ང་རང་ཚོ་སྐྱེ་དམན་དེ་ཚོ་ཡིན་ན་ཡང་གྲུངས་ཆོག་ཁྱོ་ག་ག་རེ་བྱེད་འདུག་ར། སོ་སོ་སྐུ་ཚོགས་ཚུ་དེ་མ་བསྡད་ལས་ར། ནང་ལ་འཛུལ་ནི་ཡོད། ནང་རང་ལ་འཛུལ་ནི་ཡོད། ང་རང་མི་ཚེ་ནང་ལ་དེ་འདྲ་བྱུང་མྱོང་ཡོད་ར། འོ་འདི་གི་ངས་མ་བྱུང་ཡ་ཆེད་དུ་ནི་ད་མྱངས་བཞིན་པ་འདྲ་ཡོད་ར། ད་དེ་ཚོ་ལ་ཆེད་དུ་ཡིན་ད་ལོ། ངས་ཡང་ང་རང་གི་ད་ཕན་ཐོགས་གནོད་ཐོགས་ཧ་གོ་མ་སོང་ར། ཡིན་ན་ཡང་ངེད་ཀྱི་མ་ད་ཤེས་ཉིད་འགྲོ་སོང་ར། ང་རང་གི་ད་མཐོང་མྱོང་ཡོད་ར། ཁ་ཤས་འདྲ་མྱངས་བཞིན་པ་ཡོད། འོ་ནས་གསུམ། བསམ་བློ་ཡག་པོ་བཏང་ནས་སོ་སོ་གི་ད་ཁ་ལོག་རེད། འདི་བྱིས་ལས་ར། ཨ་ནི་ཆང་ས་མ་རྒྱག་མཁན་དེ་ཚོ་ཡོད། ཨ་ནི་ཁ་སང་ངེད་ཅག་ངས་བཤད་ད་བཤད་ཡོད་ར། ཆང་ས་མ་རྒྱག་གོང་ནས་བསམ་བློ་དྲུག་ཆུང་བཅོ་བརྒྱད་བཏང་ལས་ར། ཨ་ནི་ཡག་པོ་ཤིབ། མི་ཡག་པོ་འདུག་ཨེ་མི་འདུག་ཨེ་ར། ཨ་ནི་སྤྱིར་བཏང་མི་ཚང་མ་ཡང་པར་ཕེག་ཊི་རག་གི་མ་རེད་ར། མི་ཚང་མ་ཁ་རེ་མགོ་ནས་གཞུག་པ་ད་ཡག་པོ་ད་རག་གི་མ་རེད་ར། ཁ་ཆེ་ན་ང་ཚོ་གི་ཐལ་མོ་དེ་ཚོ་ད་ཚང་མ་གཅིག་པ་གཅིག་རྐྱང་ཡོད་མ་རེད་ར། ཚང་མ་ཡག་དོན་གཅིག་པ་ཡོད་མ་རེད། འོ་ནི་ཁོ་ར་ཡག་པོ་ག་ལ་འོ་རེད། འཛམ་གླིང་ནང་ལ་ད་ག་ལོ་རྩེ་གྲ་རེད་དེ་ད་ཁག་པོ་རེད་དྲང་པོ་ཤོད་ར། ད་ཏིས་ད་མི་ལ་ནོར་འཁྲུལ་ཡོད་ཀྱི་རེད་ར། ཡིན་ན་ཡང་ད་ཏིས་ད་ག་ལོ་ཨན་ཌར་སི་ཊེན་ཌི་བྱེད་མཁན་ཡོད། མི་བསམ་ཤེས་བྱེད་མཁན་ཡོད། ཨ་ནི་མི་སོ་སོ་ལ་རེ་སི་པེག་ཊི་སྤྲད་མཁན་ཡོད། ཨ་ནི་ཅིག་ད་ག་ལ་འོ་རེད་ད། འགན་འཁྱེར་མཁན་ཡོད། དེ་འདྲ་ཡག་པོ་ཞིག་འོ་ནི་ཁོ་ར་ང་ཚོ་སྐྱེ་དམན་ཡིན་ན་རེད། ད་ཆང་ས་མ་རྒྱག་ད་ཁ་ཤས་སྐྱེ་དམན་ད་སོ་སོ་ག་ལ་འོ་རེད། ཆང་ས་ཁ་བྲལ་ནས་ཡང་བསྐྱར་ཁྱོ་ག་འཚོལ་ཡི་དང་ཡང་ཁྱོ་ག་འདྲ་བྱས་ནས་ཁྱོ་ག་ཁ་ཤས་ཞེད་སྣང་ཚ་པོ་འདྲ་རག་གི་འདུག་ཡ། དེ་ཚོ་བསམ་བློ་ཡག་པོ་བཏང་ལས་ར། ད་ང་ད་ཡ་ང་བྱུང་མ་སོང་ལབ་མ་ད་ང་ད་བྱུང་སོང་ར། བྱུང་ནས་ངས་མ་ཤེས་ཀྱི་ཡོད་ར། འོ་འདི་བྱས་ནས་ཨ་ནི་བསམ་བློ་ཡག་པོ་བཏང་ལས་ར། ཨ་ནི་ན་གཞོན་དེ་ཚོ་ཨ་ནི་སོ་སོའི་ཆང་ས་མ་རྒྱག་གོང་ནས་ཨ་ནི་སོ་སོ་གི་རོགས་པ་འཚོལ་དགོས་རེད། འོ་ནི་ཁོ་རང་ངས་ཁ་སང་ཉི་མ་ལབ་ཡིན་པ། ཨ་ནེ་གྲྭ་པ་མ་བྱས་ན་རོགས་པ་གཅིག་ནི་དགོས་ཡོད་ར། སོ་སོ་ཡ་ཁ་ཤས་ཡང་ཧང་རང་བསྡད་མཁན་ཡོད་ར། ད་ཆང་ས་རྒྱག་གི་མེད། མི་ཚེ་གཅིག་ཡོད། ཆོས་བྱེད་ནི་དེ་དེ་ཚོ་ད་སོ་སོ་འདོད་པ་ར། སོ་སོ་མི་ཚེ་ད་ཁ་ཤས་མང་ཆེ་བ་ད་ཆང་ས་རྒྱབ་ཨ་ནི་ད་སྤུ་གུ་གཅིག་སྐྱེས་ན་བསམ་ནས་མང་པོ་འདྲ་ཡོད་ར། ད་ང་ལ་མི་ཚེ་སྐྱེལ་རོགས་རོགས་པ་ཡག་པོ་ཅིག་རག་ན་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ར། ཡིན་ན་སོ་སོ་རོགས་པ་ཡག་པོ་དགོས་རེད་དེ། ཡིན་ན་སོ་སོ་གི་ཡག་པོ་དེ་འཚོལ་ལ་ཡོད། སོ་སོ་གི་དང་པོ་རི་ལེ་ཤན་མཉམ་དུ་མ་བསྡད་གོང་ནས་ཡོད་ཤེས་པ་དེ་དཔེ་གལ་ཆེན་པོ་རེད། མི་དེ་གི་རྒྱབ་སྐྱོང་རྒྱབ་ལ་ཡོད་ལྟ་ཡ་དེ་གལ་ཆེན་པོ་རེད། རྒྱབ་ལ་ག་རེ་ག་རེ་ད་ག་ལོ་ག་འདྲས་འགྲོ་བཞིན་འདུག་ད་གནས་སྟངས་ཡོད་དེ་ཚོ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་ནི། བསམ་བློ་ཡག་པོ་བཏང་ལས་ཨེ་ར། ང་ཚོ་ན་གཞོན་བུ་མོ་འདྲ་ར་ཆང་ས་མ་རྒྱག་མཁན་མང་པོ་ཡོད་རེད། ཆང་ས་རྒྱག་ཚར་མཁན་ཡིན་ན་དེ་ཚོ་མྱང་མཁན་མང་པོ་ཡོད་རེད། མྱང་བསྡད་དགོས་མ་རེད། ཡར་ལངས་ཡ་དེ་གལ་ཆེན་པོ་རེད། ཨོ་ང་སྤུ་གུ་ཅིག་སྐྱེས་སོང་། ད་ང་དེ་རང་རང་ལ་མྱང་ནས་བསྡད་དེ་ང་སྤུ་གུ་གདོང་པ་ལྟ་ནས་བསྡད་ཡིན་ན་སོ་སོ་སྤུ་གུ་གདོང་པ་ལྟ་རེད་ར། སྤུ་གུ་ནི་ཆེན་པོ་ཆགས་འགྲོ་རེད། སོ་སོ་ནི་འགྲོ་ཤག་སོ་སོ་མི་དེ་ཁྱོ་ག་དེ་འོག་ལ་མྱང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 ་ག་རེ་མི་ཚེ་ང་ཚ་མྱང་བསྡད་ཡིན་པས། དངོས་གནས་གསུམ་ལས། དེ་འདྲ་མྱང་བསྡད་དགོས་མ་རེད་ལས་ར། སོ་སོ་ཡར་ལངས། སོ་སོ་ད་ལངས་ལབ་ན་ངས་ཁྱོ་ག་མཉམ་ཁ་བྲལ་ལབ་དགོས་མ་རེད་ད། ད་སོ་སོ་ཡར་སྐད་ཆ་བཤད་ཐུབ་ས་ལ་བཤད། ག་རེ་བྱེད་དགོས་འདུག་ད། མི་དེ་ཁོ་སྡུག་ཅག་ཞེ་པོ་ཡོད་ད། དཀའ་ངལ་ཞེ་པོ་སྤྲད་འདུག་བསམ་ན་འོ་ན་ཁ་བྲལ་མ་དགོས་ད། ཁ་བྲལ་དགོས་ན་ཡི་བྲལ་དགོས་རེད་ཡ། ད་བྲལ་མ་དགོས་ན་ད་ཡག་ཤོས་ར། ད་མི་ཡག་པོ་ཡོད་ན་ར། ད་མི་ཡག་པོ་བྱས་ཏིས་ད་རྙོག་དྲ་འགྲོ་བཤད་འདྲ་མ་འདྲ་འདི་ལ་དཀའ་ངལ་སེལ་ཐབས་ཡོད་ར་ཡ། ད་ཁ་ཤས་ཏོ་སྡུག་པོ་བཏང་སྐྱེ་དམན་ལ་སྡུག་པོ་རྐྱང་རྐྱང་བཏང་། ཉི་མ་རྟག་པར་སྡུག་པོ་བཏང་བསྡད་ན་འོ་ན་ཁོ་ར་མི་ཚེ་སོ་སོ་མི་ཚེ་བུ་མོ་ལ་སོ་སོ་མི་ཚེ་འཕྲོ་བརླག་རེད་བསམ་གྱི་འདུག་ར། དེ་ལས་སོ་སོ་གི་བསམ་བློ་ཡག་པོ་བཏང་ནས་འོ་ན་ཁོ་ར་ཡར་ལངས་ཤོག་ལབ་ཡ་ར། འདི་གི་སྤྱི་ཚོགས་ནང་མང་པོ་འདུག་ང་རང་ཡང་མཐོང་སོང་ར། ང་རང་ཡང་བྱུང་མྱོང་ཡོད་ར། ང་སྡུག་ང་ཡག་པོ་གང་མེད་ར། ནི་ངའི་པགས་ལ་འཁྲབ་འདྲ་མ་འདྲ་བྱེད་ཀྱི་མེད་ད་ཡང་། ང་རང་ཨེ་འདྲ་ག་ལབ་དགོས་རེད། དཀའ་ངལ་འཕྲད་ནས་ཡོང་རྒྱུ་ཅིག་རེད། ང་རང་བསླབ་བྱ་མ་བརྒྱབ་ནས་ང་རང་ཨེ་འདྲ་བྱུང་རྒྱུ་ཅིག་རེད་ར། འོ་བྱས་ནས་ངས་ཁྱེད་རང་ཚོ་ལ་ད་མ་བྱུང་མཁན་དེ་ཚོ་ལ་ངའི་བསླབ་བྱ་ཡིན་ར། བསླབ་བྱ་ལབ་ན་རེད། ད་ང་རང་གི་སེམས་པ་མ་སེམས་ནས་ཡིན་ན་རེད། ང་རང་ཚོ་གི་ད་བོད་པ་ནང་ལ་ཨེ་འདྲ་མང་པོ་ཡོད་རེད། བུ་མོ་འཕྲོ་བརླག་འགྲོ་མཁན་ཡོད་རེད། བུ་མོ་ཁ་ཤས་བསམ་བློ་མ་གཏོང་ནས་འདུག་མི་དགོས་འདོད་ཡོད་མཁན་མང་པོ་ཡོད་རེད། བུ་ཁ་ཤས་ལ་ཨེ་འདྲ་བྱུང་མྱོང་ཡོད་རེད་ར། ངས་བུ་དང་བུ་མོ་ཚང་མ་སྡུག་ཅག་རེད་ལབ་ཡི་མེད། ཁྱོ་ག་སྐྱེ་དམན་ཚང་མ་སྡུག་ཅག་རེད་ལབ་ཡི་མེད། ཁྱོ་ག་སྐྱེ་དམན་ཁ་ཤས་ད་ཁྲག་ཁྲག་དཀོན་མཆོག་གསུམ། ཨན་ཌར་སི་ཊེན་ཌི་ཚ་བོ་ཨ་མ་ཨ་འདྲ་ག་འདྲས་ར་ཡོད་ནས་བསམ་ཡས་བྱ་དེ་སོ་སོ་སོ་དེ་དཔེ་དགོས་རེད། དྲང་པོ་ཤོད་ར། སོ་སོ་ལས་ལ་ག་རེ་བཀོད་ན་དེ། ལས་ལ་ག་རེ་བཀོད་ན་བཀོད་རྒྱ་མེད་ཅིག་ལབ་ཡི་འདུག་ཡ། གཏམ་དཔེ་ཅིག་འདུག་འོ་དེ་ར་ར་རེད། སོ་སོ་སོ་དེ་དཔེ་དགོས་རེད་ར། མི་དཔེ་དགོས་མེད་རྒྱུ་དེ་ནི་ཞེད་སྣང་ཚ་བོ་ཁེ་དེ་ར་དྲང་པོ་ཤོད། འོ་དེ་གི་ཨ་ནི་སོ་སོ་བསམ་བློ་བཏང་ལས་ར། ཆང་ས་མ་རྒྱག་གོང་ནས་ཡོ། ཨ་ནི་ཆང་ས་རྒྱག་སྤྱི་བཏང་བྲེལ་བ་བྱེད་དགོས་མ་རེད་ར། སོ་སོ་ལོ་ད་ལོ་ཁ་ཤས་ལོ་ཆུང་ཆུང་ཁ་ཤས་དཔེ་བྲེལ་བ་ཆེན་པོ་བྱེད་ད་འདྲ་བྱེད་དགོས་མ་རེད། ཨ་ནི་སོ་སོ་ག་རེ་མི་ཚེ་ནང་ལོགས་ལ་དང་པོ་ག་རེ་བྱེད་དགོས་འདུག་ར། ལས་ཀ་ག་རེ་བྱེད་དགོས་འདུག་འདི་ལ་ཤུགས་རྒྱབ། སོ་སོ་གི་ག་རེ་རྐང་པ་སྒང་ལ་ཡག་པོ་ལངས་ར། ལངས། ཨ་ནི་མི་དེ་མི་ཡག་པོ་ཅིག་ད་སོ་སོ་ལ་འཚོལ་བ་ཡིན་ན་རེད། ག་རེ་རག་པ་ཡིན་ན་རེད། སོ་སོ་གི་བརྟག་དཔྱད་ཡག་པོ་བྱས་ནས་ཆང་ས་རྒྱག་ཡ་དེ་གལ་ཆེན་པོ། མི་ཚེ་གི་མི་ཚེ་ལས་དེ་དཔེ་གལ་ཆེན་པོ་རེད་ར། མི་ཚེ་སྐྱེལ་རོགས་ཡོད་ར། རོགས་པ་བྱེད་ཡོད་ར། དེ་དཔེ་གལ་ཆེན་པོ་རེད་ར། ཨ་ནི་འོ་དེ་བྱས་ནས་ང་རང་གི་ད་ང་རང་ཚོ་མི་ཚེ་ད་ཚར་ཚར་རེད་ར། ཁྱོད་ཚོ་ན་གཞོན་ད་འདྲ་ཡོད་ར། དེ་ཚོ་སོ་སོ་མི་ཚེ་བསམ་བློ་ཡག་པོ་བཏང་ལབ་ཡ་ར། འོ་དེ་ངའི་བསླབ་བྱ་ཡིན། ཆང་ས་བརྒྱབ་ཚར་ན་ཨ་ནི་ཁྱོ་ག་ཡག་པོ་མེད་མ་རག་ཁྱོ་ག་ཁ་ཤས་ལ་སྐྱེ་དམན་ཡག་པོ་མ་རག་བྱས་ན་ཨ་ནི་དཔེ་དཀའ་ལས་འདུག་ཨ། མི་ཚེ་ནི་མ་ཨ་ནི་ད་དུང་སྤུ་གུ་ཅིག་སྐྱེས་ན་ཁ་བྲལ་ལ་དཀའ་ལས། ཁ་བྲལ་ན་ཡི་ད་སྤུ་གུ་དེ་གདོང་པ་ལ་ལྟ་ནས་བསྡད། མི་ཚེ་གང་ལྟར་ཨིན་ཇའི་བྱས་ནས་རྫོགས་འགྲོ་གི་འདུག་ཨ་ཡ། འོ་དེ་བྱས་ནས་ཨ་ནི་ངས་དེ་རིང་གི་སེམས་པ་མ་སུན་འདི་འདྲ་བཤད་ཡོད་ར། ང་རང་རོགས་པ་ཁ་ཤས་ལ་ཡང་འདྲ་བྱུང་ཤག་ར། འོ་དེ་བྱས་ནས་ཨ་ནི་ང་རང་སེམས་པ་མ་སུན་ཚད་ཡིན་ར། ང་རང་ལ་ཡང་བྱུང་མྱོང་ཡོད་ར། ང་རང་བསླབ་བྱ་མ་བརྒྱབ། ང་རང་ཚོ་ད་ནི་ཕ་མ་སྤུན་མཆེད་ཚང་མ་བོད་ལ་ཡོད་རེད། སུ་གཅིག་ཡོད་མ་རེད། དྲང་པོ་ཤོད་བསླབ་བྱ་རྒྱག་མཁན་མ་བྱུང་ར། ཉི་མ་ཉི་མ་ཡོད། ཨ་ནི་ད་ཕྱིས་སུ་བསླབ་བྱ་རྒྱག་མཁན་མང་པོ་འདུག་ཨ་ནི་ཕྱི་དྲགས་ས་ར། འོ་དེ་བྱས་ནས་ཨ་ནི་ང་རང་གི་ད་ཉམས་མྱོང་དང་མཉམ་དུ་ང་རང་གི་ད་ན་གཞོན་དེ་ཚོ་ལ་ང་རང་གི་བསམ་ཚུལ་འདྲ་བོ་ཡིན་ར། ཡིན་ན་ངའི་བསླབ་བྱ་འདྲ་བོ་ནི་ག་རྒྱ་ཤིང་མེད་ཡག་པོ་འདྲ་ཡོད། ཡིན་ན་ང་རང་གི་ད་སེམས་པ་གཏིང་ནས་ཡོད། ཁྱོད་རང་ཚོ་ལ་དེ་ངེད་ཀྱི་རེ་བ་ཡིན་ར། ག་རེ་ཡིན་ན་ལས་ཀ་ག་རེ་བྱེད་ན་ནི་སོ་སོ་གཟབ་གཟབ་བྱས་ནས་བྱེད་ལབ་ཡ་ར། ག་རེ་ཆང་ས་རྒྱག་དགོས་ན་རེད། ཨ་ནི་རོགས་པ་ག་རེ་འཚོལ་དགོས་ན་གཟབ་གཟབ་བྱེད་ལབ། དེང་སང་སོ་སོ་གིས་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། དེང་སང་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། སི་ཀེམ་ལབ་ཡ་དང་སི་ཀེམ་བྱེད་ཡ་འདྲ་མང་པོ་ཡོད་རེད། ཨ་ནི་ག་ལབ་དགོས་རེད། མགོ་སྐོར་ཡོད་མཁན་མང་པོ་ཡོད་རེད། ད་བུ་དང་བུ་མོ་གཉིས་ཀ་ལ་ལབ་ཡོད་ད་ལོ། ཨ་ནི་ངས་བུ་སྡུག་ག་ལབ་ཡི་མེད། བུ་མོ་སྡུག་ག་ལབ་ཡི་མེད། གཉིས་ཀ་ལ་ལབ་ཡོད་ར། བསམ་བློ་ཡག་པོ་བཏང་ལབ་ཡ་ར། ང་རང་ཚང་མ་ལོ་ཨ་ནི་མི་ཚེ་གཅིག་ཡག་པོ་སྐྱེལ་དགོས་རེད། ཚང་མ་མཉམ་དུ་ཡ། སོ་སོ་ལ་མི་ཚེ་སྐྱེལ་རོགས་རོགས་པ་ཡག་པོ་དགོས་རེད། མི་ཚེ་གཅིག་ཡག་པོ་སྐྱེལ་དགོས་རེད། སྐྱེལ་ལ་སོ་སོ་གི་བསམ་བློ་དྲུག་ཅུ་18་བཏང་ནས་ཨ་ནི་བསམ་བློ་ཡག་པོ་བཏང་ནས་དེ་བྱེད་ཀྱི་ལབ་ཡ་ར། ཨ་ནི་འོ་དེ་བྱས་ནས་ངེད་ཀྱི་ད་དེ་ང་རང་གི་སེམས་ནང་གི་ནི་སྐད་ཆ་ཡིན་ར། སྐད་ཆ་ཡ་མ་འདྲ་འཆར་གཞི་དང་འདྲ་འབྲི་ཡས་ཀྱི་དུས་ཚོད་ཡོད་མི་འདུག་ར། ང་ལ་ཡ་ཁབ་རི་ཁབ་ཏུ་ཡིན་ད་ལོ་སྐད་ཆ་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་དེ་ནི་མ་ན་ཡང་ངེད་ཀྱི་ཡ་མ་འཁྲུག་འགྲོ་ཡ་ནོར་འཁྲུལ་འགྲོ་ཤོར་ན་ངས་དགོངས་དག་ལབ་ཡ་ར། ང་རང་སེམས་པ་མ་བཟོད་ནས་ངས་མ་ལབ་ཡ་ར། དེ་ནི་ང་རང་རོགས་པ་གཅིག་ལ་ཡིན་འདྲ་བྱུང་གི་འདུག་ར། ཨ་ནི་ངེད་ཀྱི་འདི་ད་ང་རང་གི་ད་ང་ལ་སུ་བཤད་ཡོང་གི་འདུག་ར། དཀའ་ངལ་འདི་ཚོ་ཡ་ང་ལ་བྱེད་ཡ་མི་འདུག་ངའི་བསླབ་བྱ་ང་རང་ལོ་རྒྱུས་ང་རང་གི་མི་ཚེ་གི་དཀའ་ངལ་ང་རང་མི་ཚེ་གི་ག་རེ་སྡུག་བསྔལ་ཚང་མ་བཤད་ཡིན་ར། ཨ་ནི་བསམ་བློ་ཐོངས་ན་ཐོངས་ར། མི་ཚེ་གི་སྡུག་བསྔལ་ང་རང་གི་མི་ཚེ་ནང་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད། ཆང་ས་མ་རྒྱག་གོང་ནས་ཤེས་ཡིན་ར། ཨ་ནི་བསམ་བློ་བཏང་ཐུབ་མ་སོང་ར། བསམ་བློ་བཏང་མ་ཐུབ་ན་ཨ་ནི་ང་ལ་གལ་ཆེ་ཡོད་མ་རེད་ར། འདི་མོ་རང་སོ་སོ་གི་བསམ་བློ་བཏང་སྟངས་རེད་ར། ང་འགྲོ་ན་ང་རང་ལ་ཡི་བསླབ་བྱ་རྒྱག་མཁན་མེད། ང་རང་མྱངས་ནས་སླེབས་རྒྱུ་ཅིག་ཡིན། མྱངས་ཙང་ང་རང་གི་ཉམས་མྱོང་འདི་ང་རང་རོགས་པ་འདི་ལ་བཤད་ཡིན་ར། བཤད་དུས་ཙམ་པ་ལ་ཉན་མ་ས། མ་ཉན་དུས་ཆང་ས་བརྒྱབ་ས། ཆང་ས་བརྒྱབ་པའི་རྗེས་ལ་ནི། མྱངས་རྒྱུ་ཚང་མ་ཤེས་ཀྱི་འདུག་མྱངས་རྒྱུ་ཚང་མ་ཤེས་ཚར་ན་ནི་ང་གལ་ཆེ་མེད་ཨ། ཁ་ཅིག་ངས་ང་རང་སྡུག་བསྔལ་མྱངས་རྒྱུ་ད་སེམས་ཀྱི་སྐད་ཆ་ཚང་མ་ཤེས་རེད་ར། གཅིག་ལ་ཕན་ཐོགས་ན་བསམ་ནས་ཡོ། ང་ཤེས་དགོས་ཅེས་དང་རྒྱུ་མཚན་ཆགས་ཡོད་མ་ད་གཅིག་ལ་ཕན་ཐོགས་ན་ང་ཨེ་འདྲ་མྱངས་འོ་མོ་ཨེ་འདྲ་མྱངས་འདུག་ཨ། མོ་ལ་དཀའ་ངལ་ཨེ་འདྲ་བྱུང་འདུག་ཨ། ད་འདི་ང་ལ་མོ་གིས་མོ་རང་གི་ཉམས་མྱོང་འདི་ང་ལ་བཤད་ནས་ང་ལ་ཨེ་འདྲ་འགྲོ་ད་འདི་ཁྲེལ་རེད་བསམ་ནས་མོ་རང་གིས་ད་དངོས་གནས་སྡུག་ཅག་ཡོད་པ་ཧ་གོ་ན་ཨ་ནི། འོ་ནས་ཁོ་རང་ཨོ་ད་བསོད་ནམས་ཀྱིས་བཤད་སྐྱོ། ང་ལ་སེམས་པ་གཏིང་ནས་བཤད་རེད་བསམ་ནས་ངས་ཡིན་ན་ཡོ་དེ་འདྲ་འདྲ་ཆགས་ཡོད་མ་རེད་ར། མ་ཉན་ཙང་འདྲ་ཆགས་རེད། དེ་འདྲ་དཀའ་ངལ་བཤད་ཡོད་དུས་ཙམ་པ་ལ་ང་ལ་གལ་ཆེ་ཡོད་མ་རེད་རྩ་བ་ངོས་ནས་ཡོ། ཁ་ཅིག་ལབ་ན། ང་རང་སོ་སོ་གནས་སྟངས་ཡག་པོ་མེད་ར་དྲང་པོ་ཤོད་ར། ང་རང་བུ་གཅིག་གསོ་དགོས་ཡོད། ང་རང་འདི་ག་ལ་ག་ལ་འོ་རེད། སོ་སོ་ཕ་མ་སྤུན་མཆེད་སུ་གཅིག་མེད་ར། ང་རང་ང་རང་དཀའ་ལས་བརྒྱབ་ནས་ང་རང་ང་རང་སྤུ་གུ་གསོས། ང་རང་ང་རང་ཁང་གླ་སྤྲད། ང་རང་ང་རང་བྱེད་ཡོད་ར་ཚང་མ། ང་རང་ང་རང་ཉིན་གཅིག་ང་རང་ལ་ཡག་པོ་བྱེད་མཁན་ཁ་ཤས་ཅིག་ང་ཉིན་གཅིག་ང་ལ་དཔེ་བཀའ་དྲིན་ཆེན་པོ་མང་པོ་ཡོད་ར། འོ་འདི་ཚོ་ད་ངས་དུས་ནམ་ཡང་ང་རང་དྲན་པ་བརྗེད་ཀྱི་མ་རེད་ར། ཨ་ནི་ཁྱོད་རང་ཚོ་གིས་ང་ལ་ཉིན་གཅིག་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བྱེད་ལས་ཨ་ནི་ཁྱེད་རང་ཚོ་བསམ་བློ་དངོས་གནས་ཡག་པོ་བཏང་ལས་ར། དེ་ད་འདི་ཚང་མ་ངའི་སེམས་སྐད་ཆ་རེད་ད་ལོ། ད་དེ་རིང་སྐད་ཆ་མང་པོ་ཆགས་སོང་། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་བར་ཆད་མི་ཡོང་བ་ཤོག་ཚང་མ་ལོ། ཨ་ནི་བཱའི་བཱའི།